Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་12ཀྱི་ཚེས་11དང་ཕྱི་ལོ་2023གྱི་ཕྱི་ཟླ་2པའི་ཚེས་1གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷིལ་ཁིན་གྱིས་ཨི་ཟི་རལ་དང་ཨི་ཇིབ་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་རྗེས་སུ་མངའ་ཁུལ་འདིའི་ནང་ལ་དྲག་འཐབ་ཟིང་འཁྲུག་འདི་དག་མཚམས་འཇོག་ཡོང་ཐབས་བྱེད་དགོས་པའི་འབོད་སྐུལ་གནང་བའི་གནས་ཚུལ་དང་། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་31པ་དེ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན། བོད་མི་རྣམས་ཀྱིས་ལ་དྭགས་ཀྱི་ནང་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷིལ་ཁིན་གྱིས་རེས་གཟའ་ཉི་མའི་ཉིན་མོ་ཨི་ཇིབ་དང་ཨི་སི་རལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་ཨ་མི་རི་ཀས་དཀྱིལ་ཤར་མངའ་ཁུལ་གྱི་ཞི་བདེའི་དོན་དུ་འགན་འཁུར་རྒྱུན་མཐུད་གནང་རྒྱུ་ཁས་ལེན་གནང་ཡོད་པ་དང་། ཁོང་གིས་གཟིགས་སྐོར་འདི་ནི་མངའ་ཁུལ་འདིའི་ནང་ལ་དྲག་འཐབ་ཟིང་འཁྲུག་ཇེ་ཆེར་དང་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་དམིགས་ཡུལ་གྱི་ཐོག་ལ་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་ཤིག་འཁེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་Veronica Balderas གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་ཞུ་གི་ཡིན། ད་རེས་ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁིན་གྱིས་དཀྱིལ་ཤར་མངའ་ཁུལ་འདིའི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་སུ། པེ་ལི་སི་ཐན་དང་ཨི་ཟི་རལ་བར་ལ་འཁོན་འཛིན་ཇེ་ཆེར་དང་དམིགས་བསལ་བཙན་བཟུང་འོག་ལ་ཡོད་པའི་ནུབ་མཚོ་ཁ་དང་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ལོ་མང་གི་ནང་ལ་བྱུང་མྱོང་མེད་པའི་དྲག་འཐབ་ཟིང་འཁྲུག་གི་གནས་ཚུལ་ཚབས་ཆེ་ཤོས་འབྱུང་བཞིན་པའི་སྐབས་ཤིག་ཡིན་པ་རེད། We deplore overall ཉེས་མེད་ཞི་བའི་མི་སེར་གྱི་ཚེ་སྲོག་ཤོར་རྐྱེན་གྱི་སྤྱི་ཡོངས་ཀྱི་ཐོག་ལ་ང་ཚོས་བློ་ཕམ་ཆེན་པོ་བྱེད་ཀྱི་ཡོད། ང་ཚོས་ཕྱོགས་ཚང་མ་ལ་གནས་སྟངས་ཞི་འཇམ་ལྷིང་འཇགས་ཡོང་རྒྱུར་འབད་བརྩོན་བྱེད་དགོས་པའི་རེ་སྐུལ་བྱ་རྒྱུ་ཡིན། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁིན་གྱིས་རེས་གཟའ་ཉི་མའི་ཉིན་མོ་ཨི་ཇིབ་ཀྱི་མཐོ་རིམ་མི་སྣ་ཁག་དང་མཇལ་འཕྲད་གནང་བའི་རྗེས་སུ་ཨི་ཟི་རལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་ཡིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་དམིགས་ཡུལ་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། Our policy and my policy is to do everything within Israel's power. ང་ཚོའི་སྲིད་བྱུས་དང་ངོས་རང་གི་སྲིད་བྱུས་འདི་ནི་ཨི་ཟི་རལ་རྒྱལ་ཁབ་ཀྱི་ནུས་ཤུགས་ཐབས་ཤེས་གང་ཡོད་ཀྱི་ཐོག་ནས་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་མཁོ་སྒྲུབ་བྱ་རྒྱུའི་དམིགས་ཡུལ་དེ་བཀག་འགོག་བྱ་རྒྱུ་དེ་ཡིན། དེར་བརྟེན་ང་ཚོ་དང་ཨ་མི་རི་ཀ་གཉིས་ཀས་ཐུན་མོང་གི་དམིགས་ཡུལ་འདིའི་དོན་དུ་ལས་དོན་མཉམ་རུབ་བྱེད་བཞིན་པ་འདི་ནི་ཧ་ཅང་གལ་ཆེན་པོ་རེད། This common goal as well. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་ཨུ་རུ་སུས་ཡུ་ཀེན་གྱི་ནང་ལ་དམག་འཁྲུག་འདིའི་ནང་ལ་ཨི་རན་གྱིས་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཅེས་ཐེར་འདོན་གནང་ཡོད་པ་རེད། The regime is now providing drones that Russia ཨི་རན་སྲིད་གཞུང་གིས་མི་མེད་འཕུར་གྲུ་མཁོ་སྤྲོད་བྱེད་བཞིན་པ་འདི་ཚོ་ཨུ་རུ་སུས་ཉེས་མེད་ཞི་བའི་མི་སེར་དམར་གསོད་གཏོང་རྒྱུར་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་ཚབ་ལ་ཨུ་རུ་སུས་ཨི་རན་ལ་ཆེས་དེང་རབས་ཅན་གྱི་དྲག་ཆས་གོ་མཚོན་མཁོ་སྤྲོད་བྱེད་ཀྱི་ཡོད་རེད། Providing sophisticated weaponries to Iran. སྐུ་ཞབས་བྷི་ལིན་ཁིན་གྱིས་ཨི་སི་རལ་གྱི་དབང་འཛིན་འོག་ཡོད་པའི་ནུབ་མཚོ་ཁར་གཟིགས་སྐོར་མ་ཕེབས་པའི་སྔོན་དེར། ཨི་སི་རལ་དང་ཨ་རབ་རྒྱལ་ཁབ་ཁག་གི་དབར་ལ་རྒྱུན་ལྡན་གྱི་འབྲེལ་ལམ་བསྐྱར་གསོ་བྱ་རྒྱུའི་གྲོས་མཐུན་ཞིག་འཇོག་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། དམིགས་བསལ་དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་དཀའ་རྙོག་དེ་ཐག་གཅོད་བྱ་རྒྱུར་ཨི་སི་རལ་དང་པེ་ལི་སི་ཐན་གྱི་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་གལ་ཆེན་པོ་ཡིན་པ་བསྐྱར་བརྗོད་གནང་ཡོད་པ་རེད། That's crucial to moving toward our enduring goal. རྒྱལ་ཁབ་གཉིས་ཀྱི་ཐབས་ལམ་འདི་ནི་པེ་ལི་སི་ཐན་བ་ཚོ་དང་ཨི་སི་རལ་གྱི་མི་མང་ཚོས་རང་དབང་དང་བདེ་འཇགས། གོ་སྐབས། དྲང་བདེན་དང་ཆེ་མཐོང་གི་ཐོབ་ཐང་འདྲ་མཉམ་ལོངས་སུ་སྤྱོད་རྒྱུའི་རྒྱུན་སྲིང་གི་དམིགས་ཡུལ་དེ་འགྲུབ་རྒྱུར་གལ་ཆེན་པོ་རེད། དེར་བརྟེན་སྐུ་ཞབས་བྷི་ལིན་ཁིན་གྱིས་ཨི་ཇིབ་དང་ཨི་སི་རལ་གྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་བའི་རྗེས་སུ་ཁ་སང་ཕྱི་ཚེས་31རེས་གཟའ་མིག་དམར་གྱི་ཉིན་མོ་ནུབ་མཚོ་ཁའི་གྲོང་ཁྱེར་ར་མ་ལའི་ནང་ལ་ཕེབས་ཏེ་པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མཱ་ཧ་མུད་ཨ་བྷཱས་དང་མཇལ་འཕྲད་གནང་ཡོད་པ་རེད། ད་རེས་སྐུ་ཞབས་བྷི་ལིན་ཁིན་གྱི་གཟིགས་སྐོར་འདི་ནི་ནུབ་མཚོ་ཁ་དང་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་གི་གནས་ཚུལ་ཚབས་ཆེ་ཤོས་འབྱུང་བཞིན་པའི་སྐབས་ཤིག་ཡིན་པ་དང་། ཨི་སི་རལ་གྱི་དཔུང་དམག་གིས་ནུབ་མཚོ་ཁའི་གྲོང་ཁྱེར་ཇེ་ནིན་གྱི་ནང་ལ་དྲག་རྒོལ་བྱས་པའི་ནང་པེ་ལི་སི་ཐན་བ་མི་10བསད་པ་དང་། དེའི་སང་ཉིན་དེ་ལ་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ལོ་ན་13སོན་པའི་པེ་ལི་སི་ཐན་བ་ན་གཞོན་ཞིག་གིས་ཨི་སི་རལ་བ་ཚོར་མེ་མདའ་བརྒྱབ་སྟེ་མི་གཉིས་ལ་རྨས་སྐྱོན་བཏང་བའི་དྲག་ཟིང་གི་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། མཐའ་དོན་དུ་སྐུ་ཞབས་བྷི་ལིན་ཁིན་གྱིས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་རྒྱུན་རིང་སོང་བའི་དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་འདི་ཐག་གཅོད་བྱ་རྒྱུར་རྒྱལ་ཁབ་གཉིས་ཀྱི་ཐབས་ལམ་འདི་གལ་ཆེར་ངོས་འཛིན་གནང་གི་ཡོད་ཅེས་བསྐྱར་བརྗོད་གནང་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ད་རེས་ཁོང་གི་གཟིགས་སྐོར་འདིའི་དུས་རིང་ལ་དཀྱིལ་ཤར་མངའ་ཁུལ་གྱི་ཞི་བདེའི་གྲོས་མོལ་གྱི་གཞི་རྒྱ་ཆེ་བའི་གནད་དོན་གལ་ཆེ་ཁག་ཕར་བཞག་ད་ལྟ་འབྱུང་བཞིན་པའི་ཟིང་འཁྲུག་འདི་དག་ཀྱང་ཞོད་འཇགས་ཡོང་ཐབས་ཀྱི་ཆེད་དུ་དོན་ཕན་གྱི་གྲུབ་འབྲས་དེ་ཙམ་བྱུང་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་པ་ཀི་སི་ཐན་དབུས་གཞུང་གིས་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་ནས་དངུལ་བུན་ལེན་ཐབས་བྱེད་བཞིན་པའི་སྐབས་འདི་ལ་ནུབ་བྱང་གྲོང་ཁྱེར་པེ་ཤ་ཝར་གྱི་ནང་ལ་རྒྱུན་དུ་སྲུང་སྐྱོབ་དམ་པོ་ཡོད་པའི་ཉེན་རྟོག་པའི་ལས་ཁུངས་གཙོ་བོའི་ཁུལ་དུ་ཁ་ཆེའི་མཆོད་ཁང་ཞིག་ཏུ་ཉེན་རྟོག་པ་ལ་དམིགས་འབེན་བྱས་ཏེ་འབར་གས་ཀྱི་གཏོར་སྐྱོན་ཚབས་ཆེའི་འོག་ལ་མི་གྲངས་100ལྷག་ཙམ་སྲོག་སྐྱོན་བྱུང་བའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་གུང་རྒྱབ་ལ་པ་ཀི་སི་ཐན་གྱི་ནུབ་བྱང་ཕྱོགས་སུ་ཆགས་པའི་གྲོང་ཁྱེར་པེ་ཤ་ཝར་གྱི་ཉེན་རྟོག་པའི་ལས་ཁུངས་གཙོ་བོའི་ཕྱག་འཚལ་ཁང་དུ་ཉེན་རྟོག་པ་300་ནས་400་བར་ཁ་ཆེ་ཚོས་རྒྱུན་ལྡན་ནས་ཉིན་གཅིག་ལ་སྨོན་ལམ་ཐེངས་ལྔ་བྱེད་སྲོལ་ཡོད་པ་ལྟར། ཉིན་གུང་རྒྱབ་དུས་ཚོད་ཀྱི་སྨོན་ལམ་ཚོགས་མཚམས་ནས་ཁང་པའི་གྱང་དང་ཐོག་འགས་པའི་གཏོར་རྒོལ་ཕོག་འདུག། འབར་གས་ཆེན་པོ་དེ་བྱུང་ནས་འདས་གྲོངས་སོང་མཁན་མི་100་བརྒལ་ཡོད་པ་འདི་ནི་དགྲ་ཤ་ལེན་པ་ཆགས་ཡོད་རེད་ཅེས་གཟའ་མིག་དམར་ཉིན་མོར་ཉེན་རྟོག་པའི་འགོ་འཛིན་གྱིས་AFP་གསར་ཁང་ལ་བཤད་འདུག། དྲག་སྤྱོད་པ་ཆུང་ཁག་ཚོས་སྲུང་སྐྱོབ་ས་ཚིགས་ལ་གཏོར་རྒོལ་གཏང་རྒྱུ་དེ་ཨབ་གྷ་ནི་སི་ཐན་གྱི་ས་མཚམས་སུ་ཆགས་པ་གྲོང་ཁྱེར་པེ་ཤ་ཝར་དང་ཞིང་ཆེན་ཁའི་བར་པག་ཐུན་ཝ་ཁུལ་དུ་2021་ལོར་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་གཞུང་བཟུང་བ་ནས་བཟུང་མང་དུ་ཕྱིན་ཡོད་འདུག། པ་ཀི་སི་ཐན་གྱི་ཏཱ་ལི་བན་ཚོགས་པས་གཏོར་རྒོལ་མང་ཆེ་བ་ངོས་ལེན་བྱེད་ཀྱི་ཡོད་པ་དང་། ས་གནས་ཀྱི་ཁ་ཆེའི་རྒྱལ་ཁམས་ཚོགས་པ་ཚོས་ངོས་ལེན་ཀྱང་བྱེད་ཀྱི་ཡོད། གཏོར་རྒོལ་བྱུང་ཡུལ་ཞིང་ཆེན་ཁའི་བར་པག་ཐུན་ཝ་ཡི་ཉེན་རྟོག་སྡེ་ཚན་གྱི་འགོ་ཁྲིད་མོ་ཟན་ཇཱ་ཨན་སཱ་རི་ཡིས་གསར་འགོད་པ་རྣམས་ལ། རང་མེད་མི་མེད་ཟོར་མཁན་གཏོར་རྒོལ་བ་ཞིག་སྐུ་མགྲོན་ཡིན་ཚུལ་བྱས་ནས་ཕྱག་འཚལ་ཁང་ནང་འཛུལ་བ་དང་། སོ་སོའི་གཟུགས་པོའི་ཐོག་ལ་འབར་རྫས་དུམ་བུ་བྱས་པ་ཁྱོན་བསྡོམས་ཀི་ལོ་10་ལྷག་ཙམ་འཁྱེར་ཡོད་རེད་ཅེས་བརྗོད་འདུག། हमारा अंदाज़ा ये है कि 10 से 12 किलो हो सकता है। པ་ཀི་སི་ཐན་གྱི་ཉེན་རྟོག་ལས་ཁུངས་གཙོ་བོ་དང་གསང་བའི་ལས་ཁུངས། འཇིགས་སྐུལ་རིང་ལུགས་ལ་ཁ་གཏད་ཀྱི་ལས་ཁུངས། ཞིང་ཆེན་གྱི་འཛིན་སྐྱོང་ལས་ཁུངས་བཅས་ཡོད་སའི་སྲུང་སྐྱོབ་ས་ཆ་མཐོན་པོ་ཡོད་སར་གཏོར་རྒོལ་འདི་འདྲ་གང་འདྲ་བྱས་ནས་བྱུང་ཡོད་པའི་སྐོར་པ་ཀི་སི་ཐན་གཞུང་གིས་ཞིབ་འཇུག་བྱེད་བཞིན་ཡོད་འདུག། ལོ་འདིའི་སྤྱི་ཟླ་10་པར་རྒྱལ་ཡོངས་འོས་བསྡུ་མ་འཚོགས་པའི་སྔོན་ལ། རྒྱལ་ཁབ་ནང་དཔལ་འབྱོར་ཉམས་རྒུད་ཆེན་པོ་དང་ཆབ་སྲིད་ཀྱི་རྙོག་དྲ་ལྷག་པའི་ཐོག་ལ། བདེ་འཇགས་ལ་འཐུས་ཤོར་ཆེན་པོ་བྱུང་བའི་དོན་རྐྱེན་བྱུང་ཡོད་པ་རེད། འབར་རྫས་འགས་གཏོར་འོག་འདས་གྲོངས་སོང་མཁན་མང་ཆེ་བ་ཉེན་རྟོག་པ་རྣམས་ཀྱི་ཕུང་པོའི་ཐོག་ལ་པ་ཀི་སི་ཐན་གྱི་རྒྱལ་དར་གཡོགས་པའི་སྒམ་ནང་བཅུག་ནས་མྱ་ངན་གུས་འདུད་ཆེན་པོ་ཞུས་ཡོད་འདུག། སྲིད་བློན་ཤེ་བཱས་ཤེ་རིབ་ཀྱིས་འཇིགས་སྐུལ་རིང་ལུགས་པས་པ་ཀི་སི་ཐན་སྲུང་སྐྱོབ་བྱེད་མཁན་རྣམས་ལ་འཇིགས་སྣང་སྐུལ་ཆེད་དམིགས་འབེན་བྱས་པ་རེད་གསུངས་པ་དང་། རྒྱལ་ཡོངས་ལ་མྱ་ངན་གྱི་ཉིན་མོ་གསལ་བསྒྲགས་གནང་འདུག། དམག་དཔོན་གཙོ་བོ་དང་སྲིད་བློན་རྣམ་གཉིས་རྨས་མ་རྣམས་ལ་སྨན་བཅོས་ཐོབ་ཡུལ་ལེ་ཌི་རི་ཌིང་སྨན་ཁང་དུ་ཐུག་འཕྲད་ལ་བསྐྱོད་ཡོད་པ་རེད། པ་ཀི་སི་ཐན་གྱི་གྲོས་ཚོགས་འཐུས་མི་ཞིག་གིས། نن موږ د ریاست ته دا دوه مطالبې کوو۔ དེ་རིང་ང་ཚོས་རྒྱལ་ཁབ་ལ་དགོས་འདུན་གཉིས་འདོན་གྱི་ཡོད། གཅིག་ནས་ང་ཚོའི་སྲོག་ལ་བདེ་འཇགས་མེད་ཙང་ང་ཚོའི་ཚེ་སྲོག་སྲུང་སྐྱོབ་ཆེད་དུ་བདེ་འཇགས་དགོས་ཀྱི་ཡོད། ང་ཚོའི་རང་དབང་ལ་ཉེན་ཁ་ཡོད་ཙང་ང་ཚོའི་རང་དབང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། ازادۍ تحفظ راکړه۔ གཟའ་མིག་དམར་ནས་བཟུང་པ་ཀི་སི་ཐན་དུ་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གི་སྐུ་ཚབ་རྣམ་པར་སྣེ་ལེན་དང་ཚོགས་འདུ་གནང་སྟེ། པ་ཀི་སི་ཐན་གྱི་དཔལ་འབྱོར་དཀའ་ངལ་ནས་སྐྱོབ་ཆེད་ཐབས་ཤེས་ཅི་ཙམ་ལས་མེད་པར། ཌོ་ལར་ཐེར་འབུམ་7་གྱི་བུ་ལོན་བསྐྱར་དུ་རག་ཐབས་བྱེད་བཞིན་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ޓ་རེས་ཀྱིས་འགས་གཏོར་གཏོང་མཁན་རྣམས་ཀྱི་ཐབས་སྡུག་པོ་བྱེད་སྟངས་ལ་སྐྱོན་འཛུགས་གནང་བ་དང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་འཇིགས་སུ་རུང་བའི་གཏོར་རྒོལ་འོག་ཤི་སྐྱོན་བྱུང་མཁན་རྣམས་ལ་ཐུགས་གསོ་གནང་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཏཱ་ལའི་རིན་པོ་ཆེ་མཆོག་གིས་ཨུ་རུ་སུ་གཞུང་གིས་ཁོང་ཕྱི་རྒྱལ་གྱི་ངོ་ཚབ་ཀྱི་ཐོ་གཞུང་གི་ནང་ལ་བཅུག་པ་འདི་ནི་རུ་སུ་བོད་ཀྱི་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བ་མེད་པའི་སྐོར་ལ་གསལ་བཤད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཨུ་རུ་སུའི་ཁྲིམས་དོན་ལྷན་ཁང་གིས་རུ་སུ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཕྱི་རྒྱལ་ངོ་ཚབ་ཀྱི་ཐོ་གཞུང་ཁོངས་སུ་བཅུག་ཡོད་པ་དེར། ཉེ་ལམ་རིན་པོ་ཆེ་མཆོག་གིས་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་གཙོ་འཛིན་ཡིན་པའི་ཆ་ནས། ཨུ་རུ་སུའི་རྒྱལ་ཁབ་ཀྱིས་ཡུཀ་རེན་ལ་དམག་བརྒྱབ་པ་དེར་ངོ་རྒོལ་དང་རྒྱབ་སྐྱོར་མེད་པ་སོགས་ཀྱི་སྐོར་གསར་འགོད་པར་བཤད་པའི་དབང་གིས་ཡིན་པ་ལས། རུ་སུ་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་ཐོག་མིན་པའི་སྐོར་ལ། རུ་སུ་དོན་ཁང་ལ་ཡ་ཅིག་སྐྱོན་འཛུགས་ཡོང་པ་དང་། ཨ་ནི་ཅིག་ང་ཚོས་འདི་ནང་ཐོ་འདི་ནང་ཚུད་པ་འདི་འདྲའི་ཡང་དགོངས་སྲིད་པ་རེད། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་འདི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་1993་ལོ་ལ་ཡ་བཙུགས་བཞག་པའི་གི་ཅིག་ང་ཚོ་དོན་གཅོད་ཁང་འདི་ལ་ཡ་སྐྱོན་རྩ་བ་ཉིད་ནས་མེད། ད་ལྟ་ལས་ཀ་འདི་འདུག་འགྲོ་བཞིན་པ་ཡིན། ང་རང་ད་ལྟ་ད་ཏོག་དབྱིབས་སྐབས་འདི་ལ་ཡ་ང་ཚོ་ས་ཐག་རིང་པོ་ནས་ལས་ཀ་བྱས་བསྡད་པ་རེད། ཁ་སང་དམག་འདི་འགོ་བཙུགས་རྗེས་ནས་ང་སོག་པོ་ལ་ཕར་སྤོས་པ་ཡིན། ཡིན་ན་ཡང་ལས་བྱེད་ཚོ་ཁོ་རང་ཚོའི་ལས་ཁུངས་ཕེབས་བྱས་ཕྱག་ལས་གནང་དང་གནང་བཞིན་པ་རེད། འདི་སོང་ཙང་ང་ཚོ་ས་ཐག་རིང་པོ་ནས་ང་ཚོས་ལས་ཀ་བྱེད་ཡས་ཀྱི་ད་ལྟ་ཏོག་དབྱིབས་ནད་ཡམས་འདི་སྐབས་འདི་ལ་ཡང་ང་ཚོ་ཉམས་མྱོང་ཅིག་བསགས་པ་རེད། འདི་སོང་ཙང་ད་ཉམས་མྱོང་འདིའི་དབང་གིས་ད་ལྟ་ང་ཚོ་ལས་ཀ་འདི་འདུག་མུ་མཐུད་ནས་འགྲོ་དུ་འགྲོ་ཐུབ་པ་རེད། ད་ལྟ་མ་འོངས་པ་ལ་ཡང་ཡིན་ན་ཡང་ཏན་ཏན་འགྲོ་ཐུབ་རེད་བསམ་གྱི་འདུག། འདི་དང་ཕྱོགས་མཚུངས་ད་རེས་རིན་པོ་ཆེ་མཆོག་ཨུ་རུ་སུ་གཞུང་གི་ཐོ་གཞུང་ནང་ཐོན་ཡོད་པ་དེ་ཨུ་རུ་སུའི་རྒྱལ་ཁབ་ཀྱི་མངའ་ཁོངས་ཁེལ་མུག་དང་བུ་རི་ཡ། ཐུ་བ་སོགས་ཀྱི་ནང་བློ་ཕངས་བྱེད་མཁན་མང་པོ་ཞིག་ཡོད་འདུག་ལ། ཐོ་གཞུང་འདིའི་ནང་ཚུད་པ་དེ་ཁོང་རང་ཉིད་ལ་སྤོབས་པ་བྱེད་འོས་པ་ཞིག་ལས་ངོ་ཞུམ་དགོས་པའི་གནད་དོན་ཞིག་མིན་པ་འགྲེལ་བརྗོད་དེ་ལྟར་གནང་བྱུང་། ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་དབུ་བླ་ཡིན་པའི་ཐོག་ནས་ད་ངས་འདུག་དམག་དེ་ལ་ངོ་རྒོལ་བྱས་པ་རེད། ད་འདི་གི་རྐྱེན་གྱིས་ཨ་ནི་ཁོ་ནང་པའི་གི་ད་དབུ་བླ་ཡིན་པའི་ཐོག་ནས་ཨ་ནི་ག་རེ་ཟེར་བ་ད་ང་ཕྱི་རྒྱལ་ཁབ་ཀྱི་ངོ་ཚབ་ཡིན་པའི་གི་ད་ཐོ་འདི་ནང་བཅུག་པ་རེད། འདུག་བསམ་བློ་ཞིག་བཏང་དུས་སྒང་ལ་ཡ་ད་ང་འདི་ནང་པའི་དབུ་བླ་གི་ད་ལས་འགན་འདི་ཡིན་པའི་ཐོག་ནས་ཨ་ནི་ངས་དགོངས་པ་ཞུས་པ་ཡིན། དགོངས་པ་ཞུ་ཡས་ཀྱི་དེ་ང་ཅིག་ཞེད་སྣང་དང་ཅིག་ང་ལ་ཡ་ཅིག་གཞུང་ངོས་ནས་ག་རེ་ཟེར་དགོས་རེད། མར་དགོངས་པ་ཞུ་དགོས་རེད་ཟེར་བྱས་ཅིག་བཙན་དབང་བཏང་བ་དང་དེ་འདྲའི་གང་ཡང་མ་རེད། གཞན་ཡང་རིན་པོ་ཆེ་མཆོག་བཞུགས་སྒར་དུ་ལས་དོན་ཁག་གྲུབ་རྗེས་སོག་ཡུལ་དུ་ཆེད་ཕེབས་ཀྱིས་དོན་གཅོད་སོགས་ཀྱི་ལས་དོན་ཁག་སྔ་འགྱུར་ལྟར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡང་གནས་མཆོག་རྡོ་རྗེ་གདན་དུ་དཔལ་གསང་ཆེན་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་ཐེངས་34པ་དེ་ཁ་སང་ཕྱི་ཟླ་དང་པོའི་ཚེས་31གི་ཉིན་མོ་མཇུག་སྒྲིལ་གནང་ཡོད་པ་རེད། སྨོན་ལམ་ཆེན་མོ་འདིའི་ནང་ལ་དངོས་སུ་ཕེབས་པ་རྒྱ་བལ་འབྲུག་གསུམ་གྱི་སྔ་འགྱུར་རྙིང་མའི་གྲྭ་བཙུན་3000ལྷག་ཙམ་དང་ད་ག་ནང་བཞིན་མང་ཚོགས་སྟོང་ཕྲག་མང་པོ་ཞིག་མཉམ་ཞུགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། དཔལ་གསང་ཆེན་སྔ་འགྱུར་རྙིང་མའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་སྐབས་34པ་འདི་ལོ་ཟླ་བ་དང་པོའི་ཚེས་22ནས་31བར་ཉིན་གྲངས་10འི་རིང་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་ནང་ཕྱོགས་བཞིར་འཚོགས་ཡོད་པ་རེད། སྨོན་ལམ་ཆེན་མོ་དེར་རྒྱ་བལ་འབྲུག་གསུམ་ནས་སྔ་འགྱུར་རྙིང་མའི་གྲྭ་བཙུན་སྔགས་གསུམ་7500ལྷག་དང་དེ་བཞིན་མང་ཚོགས་སྟོང་ཕྲག་མཉམ་ཞུགས་གནང་ཡོད་པ་རེད། མཆོད་རྟེན་རིན་པོ་ཆེའི་ཕྱོགས་བཞིར་མཆོད་སྤྲིན་རྒྱས་པར་བཤམས་པ་དང་སྦྲགས། མཆོད་རྟེན་ཆེན་མོའི་ཤར་ཕྱོགས་སུ་བཙུན་དགོན་རྣམ་པའི་མཁན་པོ་རྣམ་པ་དབུ་བཞུགས་གནང་བའི་བཙུན་མའི་འདུས་སྡེ་རྣམ་པ་དང་། ལྷོ་ཕྱོགས་སུ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་དབུ་བཞུགས་གནང་བའི་རྒྱ་གར་བྱང་ཕྱོགས་དང་བལ་ཡུལ་གྱི་དགེ་འདུན་པའི་སྡེ་རྣམས་དང་། ནུབ་ཕྱོགས་སུ་སྐྱབས་རྗེ་གྱང་ཁང་རིན་པོ་ཆེ་དབུ་བཞུགས་གནང་བའི་རྣམ་གྲོལ་གླིང་དགོན་པའི་དགེ་འདུན་གྱི་སྡེ་དང་། བྱང་ཕྱོགས་སུ་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་དབུ་བཞུགས་གནང་བའི་གཙོ་བོར་གོས་དཀར་ལྕང་ལོའི་སྡེ་རྣམས་བཞུགས་ཡོད་པ་རེད། སྔ་འགྱུར་རྙིང་མའི་སྤྱི་འཐུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། གཙོ་བོ་དམིགས་ཡུལ་དེ་ད་འཛམ་གླིང་ཞི་བདེ་ཡོང་ཡ་དང་། ལྷག་པར་དུ་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་རྒྱས་ཡོང་ཡ། ཨ་ནི་ད་ག་ནང་བཞིན་གྱི་བསྟན་འཛིན་གྱི་རིས་མེད་སྐྱེས་བུ་དམ་པ་སྤྱི་དང་། ལྷག་པར་དུ་ཨ་ནི་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་ཡ་གི་ཆེད་དུ་དེ་འདྲས་ཀྱི་གཙོ་བོ་ང་ཚོ་དམིགས་ཡུལ་འདྲ་བོ་ཞིག་དེ་འདྲས་ཆགས་བསྡད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་རྙིང་མའི་སྨོན་ལམ་སྐབས་སུ་གཙོ་བོ་ད་འདོན་ཡ་དེ་ཨ་ནི་རྒྱུད་ཀྱི་རྒྱལ་པོ་འཇམ་དཔལ་མཚན་བརྗོད་དང་། ཨ་ནི་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་བཟང་སྤྱོད་སྨོན་ལམ་བྱས་ནས། ཨ་ནི་སྔ་དྲོའི་ཆ་ལ་ང་ཚོ་བ་སོང་སྒྲོན་གསུམ་དང་། ཨ་ནི་གསོལ་འདེབས་རིགས་གཅིག་བྱས། ཨ་ནི་ཕྱི་དྲོ་ཆ་ལ་གདུང་ཤུགས་སེམས་གསུམ་བྱས། ཨ་ནི་ང་ཚོ་རྟེན་འབྱུང་སྨོན་ལམ་བྱས་ནས་དེ་འདྲ་གནང་གི་ཡོད་རེད། སྤྱིར་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་དེ་ལོ་ལྟར་དགུན་ཁའི་དུས་སུ་གནས་མཆོག་རྡོ་རྗེ་གདན་དུ་གཟབ་རྒྱས་ངང་འཚོགས་སྲོལ་ཡོད་ཀྱང་། ལོ་ངོ་གཉིས་ཙམ་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཕྱོགས་མཐའ་ཁག་ནས་དགེ་འདུན་པ་ཕེབས་མ་ཐུབ་སྟབས། རྡོ་རྗེ་གདན་རང་དུ་གནས་བཞུགས་གནང་བའི་དགེ་འདུན་པ་ཚོས་འགན་འཁུར་ཏེ་འཚོགས་ཡོད་པ་རེད། འོན་ཀྱང་འདི་ལོ་སྨོན་ལམ་ཆེན་མོ་དེ་སྔར་རྒྱུན་བཞིན་གཟབ་རྒྱས་ངང་འཚོགས་ཐུབ་ཡོད་པ་མ་ཟད། བལ་ཡུལ་གྱི་རྙིང་མའི་དགོན་སྡེ་ཁག་གིས་འདི་ལོའི་སྨོན་ལམ་གྱི་གོ་སྒྲིག་ཞུས་གནང་ཡོད་པ་རེད། ཕྱོགས་མཚུངས་སྨོན་ལམ་ཆེན་མོའི་གོང་དུ་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ཀྱི་ངོས་ནས་གནས་མཆོག་རྡོ་རྗེ་གདན་གྱི་སྔ་འགྱུར་དཔལ་ཡུལ་ཐུབ་བསྟན་བཤད་སྒྲུབ་ཆོས་འཁོར་དར་རྒྱས་གླིང་དགོན་པར་ཕྱི་ཟླ་དང་པོའི་ཚེས་18ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫོགས་པ་ཆེན་པོའི་ཀློང་ཆེན་སྙིང་གི་ཐིག་ལེའི་རིག་འཛིན་ཡུམ་མཁའ་བདེ་ཆེན་རྒྱལ་མོའི་སྒོ་ནས་མཁའ་འགྲོའི་བསུན་བཟློག་དང་འབྲེལ་བའི་བརྟན་བཞུགས་ཤིག་ཀྱང་བསྟར་འབུལ་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ལ་དྭགས་པ་འཕྲུལ་རིག་ཆེད་ལས་དང་སློབ་གསོ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་ཧི་མ་ལ་ཡའི་ཁུལ་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་པ་འདི་ལ་རྒྱབ་སྐྱོར་མཚོན་ཆེད་དུ་བཞུགས་སྒར་རྡ་རམ་ས་ལའི་ནང་ཁྲོམ་གཞུང་གི་དཀྱིལ་དུ་ལ་དྭགས་པ་སོགས་དང་བླངས་པ་ཁག་ཅིག་གིས་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་ལས་འགུལ་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། मैं अभी खारदुंग ला जो འཕྲུལ་རིག་ཆེད་ལས་པ་དང་སློབ་གསོ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་ཧི་མ་ལ་ཡའི་ཁུལ་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་པའི་ཐད་ལ་རྒྱབ་སྐྱོར་མཚོན་ཆེད་དུ། བཞུགས་སྒར་རྡ་རམ་ས་ལའི་ཁྲོམ་དཀྱིལ་དུ་ཁོང་གི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་པའི་འབོད་ཚིག་ལག་ཏུ་འཁྱེར་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། འཛམ་གླིང་ཚ་དྲོད་འཕར་བའི་དཀའ་ངལ་འདི་འཛམ་གླིང་ཁྱོན་ཡོངས་ལ་ཡོང་གི་ཡོད་པ་འདི་རྒན་བསོད་ནམས་དབང་ཕྱུག་ལགས་ཀྱིས་རྐང་འགན་བྱས་ནས་ད་ལ་དྭགས་ནང་ལོགས་ལ་ཡ་དེ་རིང་ཉི་མ་ལྔ་པ་བྱས་ནས་ཨ་ནི་ཟས་བཅད་ཀྱི་ཐོག་ནས་མི་མང་ལ་གོ་རྟོགས་སྤེལ་ཡ་ཅིག་ཡོད་རེད། གཞན་ལས་འགུལ་ནང་མཉམ་ཞུགས་གནང་མཁན་འཇམ་དབྱངས་ཆོས་གླིང་ནང་སློབ་གཉེར་གནང་བཞིན་པ་ལ་དྭགས་བཙུན་མ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས། ལ་དྭགས་མི་མང་གཅིག་པུ་ཆེད་དུ་མ་ཡིན་པ་བྱས། ཧི་མ་ལའི་རི་རྒྱུད་ཡོངས་རྫོགས་རྒྱ་གར་ནས་ཧི་མ་ལ་ཡ་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། གང་ཅི་མང་ཅི་ད་ཨེ་ཤི་ཡ་ཡོངས་རྫོགས་དེ་ནང་ནས་འཛམ་བུ་གླིང་ཡོངས་རྫོགས་ནང་ལོགས་དེ་རིང་ཁ་སང་ད་ཁོར་ཡུག་ཉམས་ཆག་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད། ད་ཡིན་ན་དོ་སྣང་ལས་མ་སླེབས་ད་མི་མང་ནང་ལོགས་ལ་ཨ་ནི་ཨ་ཝེར་ནེ་སི་ལབ་ན་ད་དོ་སྣང་ལབ་དགོས་རེད་བ། དེ་འདྲའི་དཔེ་སྐྱོ་པོ་འདྲ་བོ་འདུག་བ། ཇི་ལྟར་ནས་ད་ཅིག་ཡར་རྒྱས་འགྲོ་གི་ཡོད་རེད། དེ་ལས་ཡིན་ན་ཡང་ཅིག་དེ་ལས་ལྷག་ཙམ་ཡོང་དགོས་ཡ་གི་ཅིག་གནས་ཚུལ་ཅིག་འདུག་དེ་ལས་ཡིན་ན་ཡང་ཞེ་དྲག་ཡོང་གི་མི་འདུག་དེ་ཡིན་དུས་ཁོ་རང་གི་དགོས་འདུན་བཏོན་བཞག་པ་དེ་གི་དེ་ ལམ་འགྲོ་ཡོང་ཡའི་ཆེད་དུ་འདི་ཡ་ཅིག་བཅར་བ་ཡིན། གཞན་ཡང་ཧི་མ་ལ་ཡའི་རི་རྒྱུད་ནང་སྔར་དང་མི་འདྲ་བའི་ཚ་དྲོད་ཇེ་ཆེར་ཕྱིན་ཏེ། དེའི་ཁུལ་དུ་གནས་པའི་གནའ་བོའི་འཁྱགས་རོམ་ཞུ་བ་སོགས་ཀྱི་ཁོར་ཡུག་གི་དཀའ་ངལ་ཇེ་ཆེར་འགྲོ་བཞིན་པ་དེ་ཡང་། གཙོ་བོ་གཞུང་དང་ཚོགས་པ་ཁག་གི་དཔལ་འབྱོར་ལ་དམིགས་པའི་འཛུགས་སྐྲུན་ལས་གཞི་ལ་བརྟེན་ནས་ཡོང་གི་ཡོད་སྟབས། ཁུལ་དེའི་མི་མང་རྣམས་ནི་ཁོར་ཡུག་གི་དཀའ་ངལ་དངོས་སུ་མྱོང་མཁན་དེ་ཆགས་ཀྱི་ཡོད་པ། ཨ་ནི་མི་མང་དེ་ཚོ་ཡ་ད་གནམ་གཤིས་འགྱུར་ལྡོག་གི་ཐོག་ནས་དཀའ་ངལ་བཟོ་མཁན་དེ་དཔེ་ཉུང་ཉུང་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ཡིན་ན་ཉུང་ཉུང་ཆགས་ཀྱི་ཡོད་དུས་ག་ལ་ཡིན་ན་གི་ཁོར་ཡུག་གི་ཐོག་ནས་དཀའ་ངལ་འཕྲད་དུས་དཀའ་ངལ་མང་ཤོས་ཤིག་འཕྲད་ཀྱི་ཡོད་རེད། གཞི་རྩའི་བསོད་ནམས་དབང་ཕྱུག་ལགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཟས་བཅད་ལས་འགུལ་དེ་བཞིན་ལ་དྭགས་མཁར་གདོང་ལ་ཟླ་བ་འདིའི་ཚེས་26ཉིན་རྒྱ་གར་མི་སེར་རྒྱལ་ཁབ་ཀྱི་ཉི་མ་སྲུང་བརྩི་ཉིན་ནས་འགོ་འཛུགས་ཀྱིས་འདི་ཚེས་30བར་ཁྱོན་ཉིན་གྲངས་ལྔའི་རིང་གནང་སྟེ། ཁོང་གི་ལས་འགུལ་འདིའི་དགོས་འདུན་གཙོ་བོ་ཡང་སྤྱིར་ཧི་མ་ལ་ཡའི་ཁུལ་གྱི་གནམ་གཤིས་འགྱུར་ལྡོག་ལས་ཁོར་ཡུག་གི་གནས་བབ་ཇེ་ཞན་དུ་འགྲོ་བར་བརྟེན་ནས། ས་གནས་ལ་དྭགས་གཙོས་ཧི་མ་ལ་ཡའི་ཁུལ་གྱི་གནས་སྡོད་མི་མང་ལ་དོ་ཕོག་འགྲོ་དུས། དེའི་ཐད་ལ་རྒྱ་གར་གཞུང་ནས་ཐུགས་ཞིབ་གནང་དགོས་པ་དང་། དེ་བཞིན་རྒྱ་གར་གཞུང་གི་བཅའ་ཁྲིམས་འོག་ནས་དབུས་འཛིན་ས་ཁུལ་ནང་ཁོར་ཡུག་སྲུང་སྐྱོབ་འགན་ལེན་དགོས་པའི་རེ་འདུན་ཡང་བཏོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས། ཡང་བདུན་ཕྲག་སྔོན་མའི་ནང་ལ་ཨ་མི་རི་ཀ་དང་འཇར་མ་ནི་ཡིས་ཡུཀ་རེན་ལ་ལྕགས་ཁྲབ་དམག་འཁོར་མཁོ་སྤྲོད་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། འོན་ཀྱང་ཡུཀ་རེན་གྱིས་ཨུ་རུ་སུའི་ཕྱོགས་ནས་བཙན་རྒོལ་ཇེ་ཆེར་འགྲོ་བཞིན་པའི་ཟློག་ཐབས་སུ་མེ་ཤུགས་འབར་མདེལ་དང་མཁའ་དམག་གི་འཐབ་འཛིང་གནམ་གྲུའི་རོགས་རམ་འབོད་སྐུལ་ཞུས་པ་འདི་ལ་ཨ་མི་རི་ཀ་དང་འཇར་མ་ནི་ཡུལ་གཉིས་ཀྱིས་ད་ལྟའི་ཆ་ལ་མོས་མཐུན་གནང་མེད་པ་སོགས་ཀྱི་སྐོར་ལ་སོང་ཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་མོར་གསར་འགོད་པ་རྣམས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་ལ་F-16དམག་འཐབ་གནམ་གྲུ་ཡུ་ཀེ་རེན་ལ་གནང་རྒྱུ་ཡིན་མིན་སྐོར་དྲི་བ་དྲིས་པའི་སྐབས་ལ། ཁོང་གིས་ལན་འདེབས་ཚིག་གཅིག་ནང་མིན་གསུངས་འདུག་དེ་ཉིན་གཅིག་གི་སྔོན་ལ་འཇར་མ་ནིའི་སྲིད་བློན་ཨོ་ལབ་ཤོལ་ཚ་གིས་ཡུ་ཀེ་རེན་ལ་དམག་འཐབ་གནམ་གྲུ་གནང་རྒྱུ་མིན་པ་ཐག་གཅོད་གནང་ཡོད་པ་རེད། བདུན་ཕྲག་སྔོན་མར་འཇར་མ་ནི་དང་དེ་ནས་ཨ་མི་རི་ཀས་ཡུ་ཀེ་རེན་གྱིས་ཟླ་བ་མང་པོར་ཞུ་བ་འཐེན་པའི་རྗེས་ལ་མཚོན་ཆ་ནུས་པ་ཅན་ལྕགས་ཁྲབ་འཁོར་ལོ་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ནས་ལོ་ངོ་གཅིག་འཁོར་གྲབས་ཡོད་པ་དང་བསྟུན། སྲིད་འཛིན་ཇོ་བྷའི་ཌེན་ཡུ་རོབ་ནང་སྐོར་སྐྱོད་གནང་འཆར་འདུག་པས། སྲིད་འཛིན་གྱིས་མགྱོགས་མྱུར་ཕོ་ལན་ཌིར་ཕེབས་རྒྱུ་ཡིན་ཞེས་གསུངས་འདུག་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀིས་ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་ཁས་ལེན་གནང་བ་ལྟར་རོགས་རམ་གང་མགྱོགས་གནང་སྐྱོང་ཡོང་བར་སྐུལ་མ་ཞུ་བཞིན་ཡོད་པ་དང་བསྟུན། གཟའ་མིག་དམར་ཉིན་མོར་ཕ་རི་སི་ནས་ཧྥ་རན་སིའི་རྒྱལ་སྲུང་བློན་ཆེན་སི་བྷ་སི་ཊན་ལེ་ཁོར་ནོ་ཡིས་ཡུ་ཀེ་རེན་ལ་དམག་འཐབ་གནམ་གྲུ་སྤྲོད་ཕྱོགས་ཐད་ལ་བཀག་སྡོམ་མེད་པ་དང་། ཧྥ་རན་སི་དང་ཡུ་ཀེ་རེན་གཉིས་ཀྱིས་ཡུ་ཀེ་རེན་གྱི་གནམ་གྲུའི་ཁ་ལོ་པར་ཧྥ་རན་སིའི་དམག་འཐབ་གནམ་གྲུ་གཏོང་སྟངས་སྦྱོང་བརྡར་གནང་རྒྱུ་གྲོས་བསྡུར་བྱུང་སོང་ཞེས་གསུངས་འདུག་ཕ་རི་སི་རུ་ཧྥ་རན་སིའི་རྒྱལ་སྲུང་བློན་ཆེན་དང་ཡུ་ཀེ་རེན་གྱི་རྒྱལ་སྲུང་བློན་ཆེན་རྣམ་གཉིས་མཇལ་འཕྲད་གནང་བའི་རྗེས་ལ། ཧྥ་རན་སིའི་རྒྱལ་སྲུང་བློན་ཆེན་གྱིས། Prévision de cet échange que nous avons eu ce midi. ཚོགས་འདུ་འདིར་གྲ་སྒྲིག་དང་སྲིད་འཛིན་དང་བཀའ་མོལ་ཞུས་པའི་རྗེས་ལ། ང་ཚོས་ཡུ་ཀེ་རེན་ལ་མེ་སྒྱོགས་འཁྱེར་བའི་རླངས་འཁོར་འཕར་མ་12གནང་རྒྱུ་གསལ་བསྒྲགས་བྱེད་རྒྱུ་ཡིན། ང་ཚོའི་དམག་གི་ལྟ་གྲུབ་གསལ་པོ་ཞེ་དྲག་ཡིན། བཀག་སྡོམ་མེད། དེ་འདྲ་ཡིན་དུས་བློན་ཆེན་དང་མཉམ་དུ་ལས་བྱེད་ཕེབས་ནས་དགོས་མཁོ་གང་ཡིན་གསལ་པོ་བཟོས་པ་རེད། དེའི་ཁོངས་སུ་གནམ་དམག་གི་དགོས་མཁོ་གསལ་གྱི་ཡོད་རེད། À l'Ukraine. ཧྥ་རན་སི་དང་པོ་ལན་གྱིས་ཡུ་ཀེ་རེན་གྱི་འབོད་སྐུལ་ལྟར་ངོས་ལེན་བྱེད་རྒྱུའི་བརྡ་བཏང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིད་ཨོ་སི་ཊིན་དང་ལྷོ་ཀོ་རི་ཡའི་རྒྱལ་སྲུང་བློན་ཆེན་ལི་ཇོང་སུབ་རྣམ་གཉིས་ཀྱིས་བྱང་ཀོ་རི་ཡ་ཡིས་མེ་ཤུགས་འབར་མདེལ་གྱི་ཚོད་ལྟ་ཡང་ཡང་བྱེད་བཞིན་པ་དེ་དག་ལ་བརྡ་ལན་གྱི་ཚུལ་དུ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་ཡུལ་གཉིས་ཀྱི་དབར་ལ་མཉམ་འབྲེལ་གྱི་དམག་སྦྱོང་དེ་དག་རྒྱ་སྐྱེད་དང་གསང་བའི་གནས་ཚུལ་བརྗེ་ལེན་གྱི་འབྲེལ་བ་ཤུགས་ཆེ་རུ་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ང་ཚོས་ལྷོ་ཀོ་རི་ཡ་ལ་སྲུང་སྐྱོབ་ཀྱི་འགན་ལེན་དེ་དག་འགྱུར་མེད་སྲ་བརྟན་དུ་གནས་ཡོད། ཨ་མི་རི་ཀས་དྲག་ཆས་གོ་མཚོན་གྱི་ནུས་སྟོབས་ཀྱི་ཐོག་ནས་ལྷོ་ཀོ་རི་ཡ་སྲུང་སྐྱོབ་བྱ་རྒྱུ་ཡིན། ལྷོ་ཀོ་རི་ཡའི་ནང་ལ་ད་ལྟ་ཨ་མི་རི་ཀའི་དཔུང་དམག་28500ལྷག་ཙམ་ཞིག་འགྲེམས་འཛུགས་བྱ་མུས་ཡིན་པ་དང་། ཉེ་ལམ་བྱང་ཀོ་རི་ཡ་ཡིས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་གྱིས་ལྷོ་ཀོ་རི་ཡ་རང་ཉིད་ཀྱིས་ཀྱང་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་འགོ་འཛུགས་བྱེད་སྲིད་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧྥ་རན་སི་ཡུལ་གྱི་ནང་ལ་ལས་རྩོལ་མི་མང་གིས་ཧྥ་རན་སི་གཞུང་གིས་ལས་རྩོལ་བའི་རྒན་ཡོལ་གྱི་སྲིད་བྱུས་ལ་འགྱུར་བ་གཏོང་འཆར་འདི་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེ་དག་མུ་མཐུད་བྱས་ཡོད་པ་རེད། ཧྥ་རན་སི་གི་ལས་རྩོལ་བའི་ངོ་རྒོལ་འདིའི་རྐྱེན་གྱིས་མེ་འཁོར་ལྕགས་ལམ་དང་དེ་མིན་འགྲིམ་འགྲུལ་ཁག་གི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་མ་ཟད། འགྲུལ་སྐྱེལ་གནམ་གྲུའི་འགྲིམ་འགྲུལ་འགའ་ཞིག་ཕྱིར་འཐེན་དང་མཚམས་འཇོག་བྱེད་དགོས་བྱུང་ཡོད་པ་རེད། ཧྥ་རན་སི་གི་ལས་རྩོལ་མི་མང་གི་ངོ་རྒོལ་དེའི་རྒྱུ་མཚན་གཙོ་བོ་དེ་ནི། ལས་རྩོལ་བའི་རྒན་ཡོལ་གྱི་ལོ་ཚད་དང་རྒན་ཡོལ་གྱི་ཁེ་ཕན་གྱི་སྐོར་དང་འབྲེལ་བའི་གནད་དོན་དེ་དག་ཡིན་པ་རེད། ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཀྲོན་གཞུང་གིས་ལས་རྩོལ་བའི་རྒན་ཡོལ་གྱི་ལོ་ཚད་འདི་ད་ལྟའི་ལོ་62ཡིན་པ་ནས་64བར་ལ་སྤར་རྒྱུའི་འཆར་གཞི་ཡོད་པ་རེད། འོན་ཀྱང་ལས་རྩོལ་བའི་མཐུན་ཚོགས་ཁག་གིས་ལས་རྩོལ་མི་མང་གི་རྒན་ཡོལ་གྱི་ལོ་ཚད་སྤར་རྒྱུའི་ཚབ་ལ་གཞུང་གིས་མི་མང་འབྱོར་ལྡན་པ་རྣམས་ཀྱི་ཐོག་ལ་དཔྱ་ཁྲལ་བཀོད་འདོམས་བྱེད་དགོས་ཞེས་དགོས་འདུན་བཏོན་གྱི་ཡོད་པ་རེད། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊན་བྷག་གིས་ཨེ་ཤི་ཡའི་ནང་ལ་གཟིགས་སྐོར་འདིའི་ཆ་ཤས་སུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་ཕེབས་ཏེ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཧྥུ་མིའོ་ཁི་ཤི་ད་དང་མཇལ་འཕྲད་གནང་བའི་རྗེས་སུ། ཨུ་རུ་སུས་ཡུ་ཀེ་རེན་གྱི་ནང་ལ་བཙན་འཛུལ་དམག་འཁྲུག་འདིའི་སྐོར་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། སྐུ་ཞབས་སི་ཊོལ་ཊན་བྷག་གིས། ང་ཚོའི་རྒྱལ་སྲུང་བདེ་འཇགས་ཀྱི་གནས་སྟངས་འདི་ནི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དམ་ཟབ་ཡོད་པ་ཞིག་རེད་ཅེས་གསུངས་ནས། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདིའི་རྐྱེན་གྱིས་དེང་སྐབས་རྒྱལ་སྤྱིའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་དང་། དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཁག་གིས་ནང་ཁུལ་མཐུན་སྒྲིལ་དམ་ཟབ་བྱེད་དགོས་པའི་རེ་འདུན་དེ་དག་གསལ་སྟོན་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།